རྩོད་པ་སྤོང་བ། རྩོད་པ་སྤོང་བ་ཟེར་ན་གཞི་བདེན་གཉིས་ལ་རྩོད་པ་སྤོང་བ། ལམ་སྟོང་ཉིད་ལ་རྩོད་པ་སྤོང་བ། སྐུ་གཉིས་ལ་རྩོད་པ་སྤོང་བ་ཟེར་ན་ད་གཞི་ལམ་འབྲས་གསུམ། གཞི་ཡི་གནས་སྐབས་དེ་ནས་འདོད་ཚུལ་ལ་རྩོད་པ་སྤོང་བ། ད་འདི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་དང་པོ། རྩོད་པ་རྩོད་ས་དེ་སུ་ལ་རྩོད་ཀྱི་ཡོད་རེད་ཟེར་ན་དབུ་མ་པ་ལ་རྩོད་ཀྱི་ཡོད་རེད། དབུ་མ་པས་ཀྱི་གཞི་ཡི་གནས་སྐབས་ཀྱི་རྣམ་གཞག་ཞིག་ཡོད་རེད་བ། གཞི་ཟེར་དུས་ལམ་ལ་མ་ཞུགས་པའི་གནས་སྐབས། ད་ང་ཚོ་ཀྱི་ཆོས་གང་ཡང་མ་ཤེས་མཁན། ད་ཤེས་མ་ཤེས་སུ་ཡིན་ན་ཚང་མ་གི་ཅིག་གནས་སྟངས་ཡོད་རེད་བ། འོ་དེ་བཤད་ཀྱི་ཡོད་རེད། དེ་ནས་དེའི་གི་གཞི་བདེན་པ་གཉིས་ཟེར་དུས་དབུ་མ་པས་ག་འདྲ་བཤད་ཀྱི་ཡོད་རེད་ཟེར་ན། གཞི་གི་གནས་སྐབས་དེ་ལ་བདེན་པ་གཉིས་རེད་འདུག་ཆོས་ཐམས་ཅད་མདོར་ན། ཀུན་རྫོབ་བདེན་པ་ཟེར་རྒྱུ་དེ། སོ་སོ་སྐྱེ་བོ་རྣམས་ཀྱི་སྣང་ཚུལ་འཁྲུལ་སྣང་གི་ཡུལ་དུ་གྱུར་པ་དེ་འདྲ་ཅིག་ལ་ཀུན་རྫོབ་བདེན་པ་ཟེར། དོན་དམ་བདེན་པ་ཟེར་ན་འཕགས་པའི་གང་ཟག་རྣམས་ཀྱི་གཟིགས་ཚུལ། དེ་ནས་འཁྲུལ་སྣང་མ་ཡིན་པ། གནས་ཚུལ་ཡུལ་གྱི་གནས་ཚུལ་ལྟར་དུ་གཟིགས་པའི་གི་ཡུལ་དུ་གྱུར་པ་དེ་ལ་དོན་དམ་བདེན་པ། འོ་དོན་དག་དེ་འདྲ་ཅིག་རེད། བློ་འཁྲུལ་བའི་ཡུལ་དང་བཅས་པ་ཀུན་རྫོབ་བདེན་པའི་མཚན་ཉིད། བློ་འདས་སྣང་གསུམ་བརྒྱན་པའི་དོན་དམ་བདེན་པའི་མཚན་ཉིད་ཟེར་ནས། འདིའི་སྐབས་སུ་ཡང་དེ་འདྲའི་གསུངས་ཡོད་རེད། ད་ལྟ་དབུ་མ་འཇུག་པ་ནང་ལྟར་དུ་བྱས་པ་ཡིན་ན། མཐོང་བ་ཡང་དག་པའི་དངོས་པོའི་ངོ་བོ་རྙེད་པའི་རྙེད་དོན་དོན་དམ་བདེན་པའི་མཚན་ཉིད་ཡིན། མཐོང་བ་རྫུན་པའི་དངོས་པོའི་ངོ་བོ་རྙེད་པའི་རྙེད་དོན་ཀུན་རྫོབ་བདེན་པའི་མཚན་ཉིད་ཡིན། དེ་བྱེད་དུས་གཞི་བདེན་པ་གཉིས་ཀྱི་རྣམ་གཞག་འདི་འདྲ་བོ་དེ་དབུ་མ་པས་གིས་བཤད་པའི་དབུ་མ་པ། ད་ལྟ་གྲུབ་མཐའ་བཞི་གི་ནང་ནས་དབུ་མ་པ་རེད། ད་འདི་དབུ་མ་པའི་གི་གྲུབ་མཐའ་བཤད་ཡོད་རེད། དེ་བྱེད་དུས་ད་ཀུན་རྫོབ་བདེན་པ་ཟེར་རྒྱུ་དེ་ཆོས་ཐམས་ཅད་འཁྲུལ་བའི་ངོ་ལ་སྣང་བསྡད་ཡ་འདི་ལ་ཀུན་རྫོབ་བདེན་པ་རེད། དོན་དམ་བདེན་པ་ཟེར་རྒྱུ་དེ་གང་ཡང་མ་གྲུབ་པ་སྟོང་པ་ཉིད། དེ་འདྲ་ཅིག་ལ་དོན་དམ་བདེན་པ། ཆོས་ཐམས་ཅད་ཀྱི་གནས་ལུགས་དེ་ལ་དོན་དམ་བདེན་པ་ཟེར། གནས་ལུགས་གནས་ཚུལ་སྟོང་པ་ཉིད། རེད་བ། གཟུགས་ཡིན་ན་རེད། ཤེས་པ་ཡིན་ན་རེད། ག་རེ་ཡིན་ན་ཡང་ཐམས་ཅད་སྟོང་པ་ཉིད་རེད། དེ་འདྲའི་གི་སྟོང་ཉིད་གང་ཡིན་པ་དེ་ལ་དོན་དམ་བདེན་པ་ཟེར་གི་རེད། འོ་གཞི་གི་གནས་ལུགས་དེ་ལ་གཞི་བདེན་པ་གཉིས་ཀྱི་རྣམ་གཞག་ཟེར་དབུ་མ་པའི་གི་འདོད་ཚུལ་དེ་རེད། ད་འདི་གཞི་བདེན་པ་གཉིས་ཀྱི་རྣམ་གཞག་དེ་ལ་ནི་རྩོད་པ་རྩོད་གི་རེད། ད་གྲུབ་མཐའ་སོ་སོ་གི་ནི་བྱེ་བྲག་སྨྲ་བའི་གི་རྩོད་པ་རྩོད། མདོ་སྡེ་པ་གི་རྩོད། སེམས་ཙམ་པའི་གི་རྩོད། དངོས་པོ་སྨྲ་བ་ཟེར་དེ་ཚོ། གང་ལྟར་ཅིག་ཆོས་ཀྱི་དངོས་པོ་ཡོད་པ་ཅིག་དགོས་ཀྱི་འདུག་བསམ་ནས། བདེན་པར་གྲུབ་པ་ཡོད་པ་ཅིག་མེད་ན། བདེན་པར་གྲུབ་པ་ཅིག་གི་ཆོས་ཅིག་མེད་ན། ཨ་ནི་འཁོར་བའི་གི་འཁྲུལ་སྣང་དེ་ཚོ་ཡོང་ཤེས་ཀྱི་མ་རེད་བསམ་ནས། འོ་དེ་འདྲའི་གི་ད་འདོད་དེ་གི་དེ་ལ་དངོས་པོ་སྨྲ་བ་ཟེར་གི་རེད། བདེན་གྲུབ་ཀྱི་དངོས་པོ་ཞིག་དགོས་ཀྱི་འདུག་བསམ། ད་འདི་རྩོད་པ་རྩོད་སྤོང་དེ་གོང་དུ་སོང་ནས། དེ་ནས་ད་ལམ་སྟོང་ཉིད་ལ་རྩོད་པ་སྤོང་བ་ཟེར། ལམ་སྟོང་ཉིད་ཟེར་དུས། འདི་དབུ་མ་པས་ཀྱི་ད་སྟོང་པ་ཉིད་ཟེར་གྱི་དེ་དགོངས་དགོས་ཀྱི་རེད། སྟོང་པ་ཉིད་ཟེར་དུས་ཆོས་ཐམས་ཅད་གནས་ལུགས་ཡོད་པ་མེད་པ་གཉིས་ཀ་གཉིས་མེད་ལ་སོགས་མཐའ་བཞི་བྲལ་བའི་སྤྲོས་བྲལ་ཟེར་གྱི་དེ་རེད། དེ་འདྲའི་གི་གནས་ལུགས་དེ་ཨ་ནི་དགོངས་ནས་སངས་རྒྱས་ཐོབ་དགོས་ཀྱི་རེད་ཟེར། ད་དབུ་མ་པའི་གི་ལམ་གྱི་གཙོ་བོ་གི་ད་སྟོང་ཉིད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ། འདི་ནང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་བཤད་ཀྱི་རེད། དེ་བཤད་དུས་ད་དེ་རིང་འདི་ལ་རྩོད་པ། གཞི་བདེན་གཉིས་ལ་རྩོད་པ་སྤོང་བ་དེ་གོང་དུ་སོང་ནས། དེ་རིང་ལམ་སྟོང་ཉིད་ལ་རྩོད་པ་སྤོང་བ་ཟེར་གྱི་དེ་རེད། ད་སྟོང་ཉིད་ལ་རྩོད་པ་སྤོང་བ་ཟེར་གྱི་དེ་ཆོས་ཐམས་ཅད་སྟོང་ཉིད་རྟོགས་དགོས་ཀྱི་རེད། སྟོང་ཉིད་རྟོགས་ན་དཔེར་ན་བདེན་མེད་རྟོགས་དགོས་ཀྱི་རེད། དང་པོ་རེད་བ། ཆོས་ཐམས་ཅད་བདེན་མེད་རྟོགས་སོང་ན་བདེན་འཛིན་དེ་སྤང་དགོས་རེད། དེ་ནས་བདེན་པ་མེད་པ་དེ་ཡང་འཛིན་པ་དེ་ཡང་སྤང་། གང་ལྟར་ཞེན་པ་ཐམས་ཅད་སྤང་དགོས་ཀྱི་རེད་ཟེར། ད་དབུ་མ་པས་བཤད་ཀྱི་རེད་བ། དེ་ཟེར་དུས་འདི་ལ་ད་རྩོད་པ་རྩོད་ནས། ཆོས་གང་ཞིག་བདེན་མེད་རྟོགས་ན་ཡང་དེ་ཡི་ལ་བདེན་འཛིན་སྤོང་བའི་ངེས་པ་ཡོད་མ་རེད་ཟེར། ད་བདེན་འཛིན་མེད་ན་དེ་ལ་བརྟེན་ནས་ཀྱི་དེ་ནི་ཆགས་སྡང་གི་ཉོན་མོངས་པ་ཟེར་གྱི་དེ་ཡོང་གི་ཡོད་མ་རེད། ཉོན་མོངས་པ་སྤོང་གི་རེད། ཉོན་མོངས་པ་སྤོང་ན་དེ་ལ་བརྟེན་ནས་ཀྱི་ལས་ངན་པ་མི་བསགས། ལས་ངན་པ་མི་བསགས་ན་དེ་ནི་ཁམས་གསུམ་འཁོར་བ་གི་འཁོར་བ་ལས་ཡར་གྲོལ་ཐུབ་ཡག་གི། འོ་དེ་འདྲ་བཤད་གི་རེད། འགྲོ་སྟངས་འདྲ་བོ། དེ་བཤད་དུས་འདི་ལ་ད། དབུ་མ་པས་ཀྱི་ཆོས་ཐམས་ཅད་བདེན་མེད་རྟོགས་སོང་ན་དེ་ནི་དེ་ལ་བདེན་འཛིན་སྤོང་འགྲོ་གི་རེད་ཟེར་བ། དེ་ལ་ད་རྩོད་པ་སྤོང་དགོས་རེད། བདེན་མེད་རྟོགས་ན་ཡང་བདེན་འཛིན་སྤོང་བའི་ངེས་པ་མི་འདུག་ཟེར། སྒྱུ་མ་ལྟ་བུ་ཤེས་པ་ཤེས་ན་ཡང་། སྒྱུ་མ་ལྟ་བུ་ཤེས་ན་ཡང་ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ། གང་ཚེ་སྒྱུ་མའི་བུད་མེད་ལ། དེ་བཞིན་ཉིད་ཀྱང་ཆགས་ཤེས་འགྱུར་ཟེར། ད་འདི་རྩོད་པ་རྩོད་དགོས་རེད། སྒྱུ་མ་ལྟ་བུ་ཤེས་ན་ཡང་ཟེར་དུས་ཆོས་ཐམས་ཅད་སྒྱུ་མ་ལྟ་བུའམ་རྨི་ལམ་ལྟ་བུ་བདེན་པ་མེད་པ་ཤེས་པ་ཡིན་ནའང་ཤེས་པའམ་རྟོགས་པ་ཡིན་ན་ཡང་། ཇི་ལྟར་ན་ཉོན་མོངས་པ་ལྡོག་པར་འགྱུར་ཏེ། ད་བདེན་མེད་རྟོགས་ན། སྒྱུ་མ་ལྟ་བུ་རྟོགས་ན་བདེན་མེད་རྟོགས་ཡོད་རེད་བ། ཆོས་ཐམས་ཅད་བདེན་མེད་རྟོགས་ན་བདེན་འཛིན་སྤོང་། བདེན་འཛིན་སྤོང་ན་ཆགས་སྡང་ཡོང་མ་རེད་ཟེར་ཡིན་པ། འོ་དེ་བྱེད་དུས་ད་འདི་འདྲའི་ཤེས་པ་དེ་ལ་འཐད་ཀྱི་མི་འདུག་ཟེར། སྒྱུ་མ་ལྟ་བུ་རྟོགས་ནས་རྟོགས་པ་ཡིན་ན་ཡང་རྟོགས་པའམ་ཤེས་པ་ཡིན་ན་ཡང་ཇི་ལྟར་ན་ཉོན་མོངས་པ་ལྡོག་པར་འགྱུར་ཏེ་ལྡོག་པར་མི་འགྱུར་རོ། ལྡོག་པར་མི་འགྱུར་བ་ཞིག་འདུག་ཟེར་གི་རེད། ཆོས་ཐམས་ཅད་སྒྱུ་མ་ལྟ་བུའམ་བདེན་མེད་རྟོགས་ན་ཡང་དེ་ལས་ཨ་ནི་བདེན་འཛིན་སྤང་མི་ཐུབ་ཡ། བདེན་འཛིན་མ་སྤངས་པའི་དབང་གིས་དེ་ལ་ཆགས་སྡང་སྐྱེ་ཡ། དེ་འདྲ་ཅིག་ཡོང་གི་འདུག་དེ་ག་རེ་རེད་ཟེར་ན། གང་ཚེ་སྒྱུ་མ་བུད་མེད་ལ་ཟེར། དཔེར་ན་སྒྱུ་མ་ཟེར་ནས་སྤྲུལ་པ་བྱེད་མཁན་ཡོད་རེད། སྒྱུ་མ་མཁན་གྱི་སྤྲུལ་མཁན་གྱི་མི་གཅིག་གིས་ཨ་ནི་བུ་མོ་ཡིད་འོང་བ་དེ་འདྲ་སྤྲུལ་པ་ཡིན་ན། ད་སོ་སོ་གི་ཅིག་ཆགས་པ་སྐྱེ་ས་གི་ཡུལ་དེ་འདྲ་ཅིག་སྤྲུལ་ནས་སྤྲུལ་པ་ཡིན་ན། དེ་ཁོས་གི་སྤྲུལ་པ་ཡིན་པ་བདེན་པ་མ་གྲུབ་པ་ཁོ་རང་ཧ་གོ་གི་ཡོད་རེད་ཟེར། སྒྱུ་མ་མཁན་གྱི་སྤྲུལ་མཁན་གྱི་མི་དེ། ཡིན་ན་ཡང་ཁོས་བདེན་པ་མ་གྲུབ་པ་ཧ་གོ་བ་ཡིན་ན་ཡང་དེ་ལས་ཁོ་རང་ཆགས་པ་སྤང་གི་ཡོད་མ་རེད། ཁོ་ལ་དེ་ལས་ཆགས་པ་སྐྱེ་གི་ཡོད་རེད་ཟེར། གང་ཚེ་སྒྱུ་མའི་བུད་མེད་ལ། དེ་བཞིན་ཉིད་ཀྱང་ཆགས་ཤེས་འགྱུར། དེ་ལ་ཆགས་པ་སྐྱེ་གི་འདུག་དེ་འདྲ་བྱེད་དུས་གང་ལྟར་ཆོས་གང་ཞིག་བདེན་པ་མེད་པའམ་སྒྱུ་མ་ལྟ་བུ་རྟོགས་པ་ཡིན་ན་ཡང་དེ་ལ་བདེན་འཛིན་སྤོང་བའི་གི་ངེས་པ་མི་འདུག་དེ་བདེན་འཛིན་མ་སྤོང་བ་ཡིན་དུས་དེ་ལ་ཆགས་སྡང་སྤོང་བའི་གི་ངེས་པ་ཡོད་ས་མ་རེད་ཟེར། འོ་འདི་འདྲ་བྱས་རྩོད་པ་རྩོད་གི་ཡོད། དཔེར་ན་སྒྱུ་མ་སྐྱེས་བུ་གིས་ཨ་ནི་སྒྱུ་མའི་གི་བུད་མེད་སྤྲུལ་པ་ཡིན་ན་ཡང་དེ་བདེན་མེད་ཡིན་པ་ཁོ་རང་ཤེས་ན་ཡང་དེ་ལ་དེ་ནི་བདེན་འཛིན་སྤོང་ཐུབ་གི་མི་འདུག་བདེན་འཛིན་མི་སྤོང་བའི་དབང་གིས་དེ་ལ་ཆགས་སྡང་སྐྱེ་གི་འདུག་ཟེར། འོ་དེ་བཤད་གི་རེད། ད་འདི་ལ་ལན་རྒྱག་རེད། དེ་བཞིན་པ་ནི་ཤེས་བྱ་ལ། ཉོན་མོངས་བག་ཆགས་མ་སྤངས་པ། དེས་ན་དེ་མཐོང་བ་ན་དེ། སྟོང་ཉིད་བག་ཆགས་ཉམ་ཆུང་ཉིད་ཟེར། ད་དེ་འདྲའི་གི་སྒྱུ་མ་མཁན་གྱི་སྤྲུལ་མཁན་གྱི་མི་དེ་གིས་རེད་བ། སྒྱུ་མ་མཁན་གྱི་སྒྱུ་མ་བུད་མེད་སྤྲུལ་པ་གི་བྱེད་མཁན་གྱི་དེ་སྤྲུལ་པ་བྱེད་མཁན་གྱི་བྱེད་པ་དེ་ནི་དེ་བྱེད་པ་ནི། ཤེས་བྱ་ལ་ཉོན་མོངས་བག་ཆགས་མ་སྤངས། ད་དེ་གི་ཁོ་རང་ག་རེ་རེད་ཟེར་ན། སྒྱུ་མ་དེ་བདེན་པ་མ་ཡིན་པ་ཤེས་པ་ཙམ་རེད་མ་གཏོགས་ཤེས་བྱ་དེ་སྤྱིར་བཏང་ཆོས་ཐམས་ཅད་ཁོ་ལ་བདེན་འཛིན་ཞུགས་བསྡད་ཡོད་རེད། བདེན་འཛིན་ཞུགས་ནས་བདེན་མེད་རྟོགས་ཡོད་མ་རེད། ཁོ་རང་གི་ལུས་ཡིན་ན་ཡང་བདེན་པ་འཛིན་གྱི་ཡོད་རེད། ཕྱི་རོལ་གྱི་ཡུལ་དངོས་པོ་ཐམས་ཅད་ཡང་བདེན་པ་འཛིན་གྱི་ཡོད་རེད། དེ་འདྲ་བྱེད་དུས་དེ་བཞིན་པ་ནི་ཤེས་བྱ་ལ། ཕུང་པོ་གི་བདེན་པ་འཛིན་པའམ་ཤེས་བྱ་ལ་བདེན་པ་འཛིན་པ། ཤེས་བྱ་ལ་བདེན་པ་འཛིན། བདེན་པ་འཛིན་པ་དེའི་དབང་གིས་ཉོན་མོངས་བག་ཆགས་མ་སྤངས་པ་དེ་ཨ་ནི་ཆགས་སྡང་གི་ཉོན་མོངས་ཡོང་གི་ཡོད་རེད། ཁོ་ལ་ཉོན་མོངས་བག་ཆགས་མ་སྤངས་པ། དེས་ན་དེ་མཐོང་བ་ན་དེ། སྟོང་ཉིད་བག་ཆགས་ཉམ་ཆུང་ཉིད། དེས་ན་དེ་མཐོང་བ་དེ་སྒྱུ་མ་གི་བདེན་པ་མ་གྲུབ་པ། སྒྱུ་མ་སྐྱེས་བུ་དེ་གིས་སྒྱུ་མ་གི་བུད་མེད་དེ་བདེན་པ་མ་གྲུབ་པ་མཐོང་བ་ཡིན་ན་ཡང་། དེའི་གིས་ཆོས་ཐམས་ཅད་སྟོང་པ་ཉིད་ལ་བག་ཆགས་ཉམ་ཆུང་བ་དེ་སྟོང་ཉིད་མ་རྟོགས་པ་དེ། སྟོང་ཉིད་རྟོགས་པའི་གི་སྐོར་ལ་ཤེས་རབ་འདྲ་བོ་དེ་མེད་པ་རེད། སྟོང་ཉིད་བག་ཆགས་ཉམ་ཆུང་ཉིད། འོ་དེ་ཟེར། དེའི་གི་རྒྱུ་མཚན་གྱི་སྒོ་ནས་ཁོ་དེ་ནས་ཆགས་སྡང་སྐྱེ་གི་ཡོད་རེད་ཟེར། དེ་བྱས་ཏེ་དཔེར་ན། སྟོང་ཉིད་རྟོགས་ཟེར་དུས། ང་རང་ཚོ་གི་དཔེར་ན། བདེན་པ་མ་གྲུབ་པ། ཆུ་ནང་གི་ཟླ་བ་འདྲ་བོ་ཞིག་རེད་བ། ཆུ་ནང་གི་ཟླ་བ་དེ་ཟླ་བ་མ་ཡིན་པ། ཁོ་ཟླ་བ་རྫུན་མ་ཡིན་པ་རྟོགས་པ་ཙམ་གྱི་སྒོ་ནས་སྟོང་ཉིད་རྟོགས་པའི་གོ་ཆོད་ཀྱི་ཡོད་མ་རེད། ཆུ་ནང་གི་ཟླ་བ་དང་། དེ་ནས་དེ་ག་ནང་བཞིན་གྱི་ཅིག་རྨི་ལམ་གྱི་ནང་གི་ཅིག་ཡོད་རེད་བ། འོ་དེ་ཚོ་ཚང་མ་བདེན་པ་མ་གྲུབ་པ་ཡིན་པ་ཤེས་ཀྱི་ཡོད་རེད་བ། སུ་ཡིན་ན། བདེན་པ་མ་གྲུབ་པ་ཤེས་ཀྱི་ཡོད་རེད་དེ། དེ་ཙམ་གྱིས་དེ་སྟོང་ཉིད་རྟོགས་པའི་སྟོང་ཉིད་རྟོགས་ཟེར་གྱི་ཡོད་མ་རེད། སྟོང་ཉིད་རྟོགས་ཟེར་རྒྱུ་དེ། ཆོས་ཅན་དངོས་པོ་བདེན་པ་མ་གྲུབ་པ་གང་ཞིག་མེད་པ་རྟོགས་པ་ཙམ་གྱིས་སྟོང་ཉིད་རྟོགས་ཟེར་རྒྱུ་དེ་གོ་ཆོད་ཀྱི་ཡོད་མ་རེད། སྟོང་ཉིད་རྟོགས་ཟེར་ན་ག་རེ་རེད་ཟེར་ན། ཐ་སྙད་དུ་ཡོད་པའི་གི་དངོས་པོ་གང་ཞིག་ཐ་སྙད་དུ་ཡོད་པ། ད་དཔེར་ན་ཐ་སྙད་ང་རང་ཚོ་ད་ལྟ་ཡིན་ན་ཅིག་ཁང་པ་ཡིན་ན་རེད། ས་ཆ་ཡིན་ན་རེད། ཤིང་སྡོང་ཡིན་ན་འདི་ཚོ་ཚང་མ་ཡོད་རེད་བ། འདི་འདྲའི་གི་དངོས་པོ་ཅིག་ཐ་སྙད་མཐུན་སྣང་དུ་མ་འཁྲུལ་བའི་ངོ་ལ། དེ་ནས་ཡོད་དེ་ཡང་དངོས་པོ་ཅིག་བདེན་མེད་རྟོགས་སོང་ན་དེ་ནི་དེ་ལ་སྟོང་ཉིད་རྟོགས་ཟེར་གི་ཡོད། དེ་བདེན་མེད་རྟོགས་དགོས་ཀྱི་རེད། དེ་བདེན་པ་མ་གྲུབ་པ། དེ་བདེན་པ་མ་གྲུབ་པ་ག་ཟེར་གི་རེད་ཅིག་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་གི་རང་བཞིན་དེ་འདྲའི་གི་རྟོགས་པའི་གི་ངེས་ཤེས་ཡོད་ན། དེ་ནི་དེ་ལ་སྟོང་ཉིད་རྟོགས་པའི་གོ་ཆོད་ཀྱི་ཡོད་རེད། འོ་དེ་བྱས་ཏེ་ད་ནི་དངོས་པོ་གཅིག་ཙམ་ཡང་མ་རེད། ཆོས་གཅིག་ཙམ་ཡང་མ་རེད། ཆོས་ཤེས་བྱ་གྲངས་དང་མཉམ་པའི་ཆོས་ཐམས་ཅད་བདེན་པ་མ་གྲུབ་པ་ཡིན་པ་དེ་འདྲའི་གི་རྟོགས་པའི་གི་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན། ཨ་ནི་དེ་གི་ཆོས་བདེན་མེད་རྟོགས་པའི་གི་བློ་ཟེར་གྱི་ཡོད་རེད། དེ་ལ་བརྟེན་ནས་གི་དེ་ནི་བདེན་འཛིན་ཞུགས་ཀྱི་ཡོད་མ་རེད། བདེན་འཛིན་ཟེར་ཡོང་གི་མ་རེད། བདེན་འཛིན་མེད་ན་དེ་ལ་བརྟེན་ནས་ཆགས་སྡང་སྐྱེ་གི་མ་རེད། འོ་དེ་འདྲའི་ཅིག་རེད་མ་གཏོགས་པའི་གང་ཞིག་ཅིག་སྒྱུ་མ་མཁན་གྱི་སྤྲུལ་མཁན་གྱི་སྒྱུ་མ་དེ་བདེན་པ་མ་ཡིན་པ་ཤེས་པ་ཙམ་དང་། དེ་ག་ནང་བཞིན་གྱི་རྨི་ལམ་ནང་གི་རྨི་ལམ་དེ་བདེན་པ་མ་ཡིན་པ་ཤེས་པ་ཙམ་དང་། དེ་ནི་ཆུ་ནང་གི་ཟླ་བ་དེ་ཟླ་བ་དངོས་གནས་མ་ཡིན་པ་ཤེས་ཀྱི་རེད་བ། སུ་ཡིན་ན། དེ་འདྲའི་ཤེས་པ་ཙམ་གྱིས་བདེན་འཛིན་སྤོང་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ཤེས་པ་ཙམ་གྱིས་སྟོང་ཉིད་རྟོགས་ཟེར་གྱི་ཡོད་མ་རེད། དེ་འདྲའི་ཤེས་པ་ཙམ་གྱིས་སྟོང་ཉིད་མ་རྟོགས་པ་ཡིན་དུས་བདེན་འཛིན་མ་སྤོང་བ་ཡིན་དུས་ནི་ཆགས་སྡང་སྤོང་ཐུབ་ཀྱི་ཡོད་མ་རེད། ཆགས་སྡང་གི་གཉེན་པོ་བྱེད་ཐུབ་ཀྱི་ཡོད་མ་རེད། ཆགས་སྡང་གཉེན་པོ་དངོས་གནས་བྱེད་ཐུབ་མཁན་གྱི་ད་སྟོང་ཉིད་རྟོགས་དགོས་ཀྱི་ཡོད་ན་ཆོས་ཐམས་ཅད་བདེན་མེད་རྟོགས་དགོས་ཀྱི་ཡོད་རེད། འོ་ཆོས་ཐམས་ཅད་བདེན་མེད་རྟོགས། སྟོང་པ་ཉིད་རྟོགས། དེ་འདྲའི་རྟོགས་སོང་ན་དེ་ནི་བདེན་འཛིན་ཡོང་གི་མ་རེད། བདེན་འཛིན་མེད་ན་ཆགས་སྡང་སྐྱེ་གི་མ་རེད་ཟེར། འོ་དེ་བཤད་ཀྱི་ཡོད། དེ་རེད། དེས་ན་དེ་མཐོང་བ་ན་དེ། སྟོང་ཉིད་བག་ཆགས་ཉམ་ཆུང་ཉིད་ཟེར། སྟོང་ཉིད་བག་ཆགས་གོམས་པས་ནི། དངོས་པོ་བག་ཆགས་སྤོང་འགྱུར་ཞིང་། ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཅི་ནས་སྤོང་བར་འགྱུར་ཟེར། ད་སྟོང་ཉིད་བག་ཆགས་གོམས་པས་ནི་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་རྟོགས་སོང་ན་རེད་བ། རྟོགས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། རྟོགས་པ་ཤེས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། དེ་ལ་སྒོམ་རྒྱག་དགོས། སྒོམ་རྒྱག་ནས་རིམ་པས་བཞིན་དུ་གོམས་སོང་ན་ཟེར། གོམས་སོང་ན་དེ་ནི་དངོས་པོ་བག་ཆགས་དེ་དངོས་པོ་ལ་བདེན་པར་འཛིན་པའི་གི་བདེན་འཛིན་གྱི་ཞེན་པ་དེ་སྤངས་འགྲོ་གི་རེད། ད་ཆོས་གང་ཞིག་བདེན་པ་མེད་པ་དངོས་སུ་ཤེས་ནས་དེ་ལ་སྒོམ་བརྒྱབ་ནས་ཨ་ནི་སྟོང་ཉིད་ཡུན་རིང་པོ་གོམས་སོང་ན། ད་དེ་དང་ལྡོག་ཕྱོགས་སུ་གྱུར་པའི་འཛིན་སྟངས་དངོས་འགལ་དུ་གྱུར་པའི་བདེན་འཛིན་དེ་སྤོང་འགྲོ་གི་རེད། བདེན་པ་འཛིན་པའི་བདེན་འཛིན་བག་ཆགས་སྤོང་བར་འགྱུར་ཞིང་། ད་བདེན་པ་མེད་པ་དེ་རྟོགས་སོང་བ་ཡིན་ན་ཡང་། ཡང་བདེན་པ་མེད་ཟེར་ནས་ཀྱི་འཛིན་བསྡད་པ་ཡིན་ན་དེ་ཡང་མཐའ་རེད། དང་པོ་བདེན་པ་ཟེར་གྱི་ཆོས་ཐམས་ཅད་བདེན་གྲུབ་ཟེར་གྱི་དེ་བཀག་དགོས་པའི་བདེན་པ་གྲུབ་པ་དེ་མཐའ་དང་པོ་དེ། དེ་ནས་ཡང་བདེན་པ་མེད་ཟེར་ཞེན་པ་ཡིན་ན་དེའི་ཞེན་པ་ཡིན་དུས་དེ་ཡང་བཀག་དགོས་ཀྱི་རེད། ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཅི་ནས་སྤོང་བར་འགྱུར་ཟེར་འདུག་ད་བདེན་པ་མེད་དེ་ག་འདྲས་སྤང་དགོས་ཀྱི་རེད་ཟེར་ན། ཅི་ཡང་མེད་ཅེས་པ་དེ། ཅི་ཡང་མེད་ཟེར་ན་བདེན་པ་ཡང་མ་འཛིན། བདེན་མེད་ཡང་མ་འཛིན། གཉིས་ཀ་དང་གཉིས་མེད་ལ་སོགས་པའི་རྣམ་རྟོག་ཐམས་ཅད་ཀྱི་ཡུལ། རྣམ་རྟོག་གི་ཡུལ་ཐམས་ཅད་སྤངས་ནས། ཅི་ཡང་གང་ཡང་མ་འཛིན་པ། འཛིན་མེད་ཟེར་གྱི་དེ། ཞེན་པ་མེད་པ་འཛིན་པ་མེད་པ། འོ་སྤྲོས་བྲལ་གྱི་ངང་དུ་མཉམ་པར་བཞག་ནས་བསྒོམས་པ་ཡིན་ན། ཅི་ཡང་མེད་ཅེས་བསྒོམས་ནས་གོམས་སོང་པ་ཡིན་ན། གོམས་པས་ནི་དེ་ཡང་ཅི་ནས་སྤོང་བར་འགྱུར། དེས་ན་ཨ་ནི། འཛིན་པ་ཕྲ་མོ་དེ་བདེན་པ་མེད་པའོ། གཉིས་ཀ་དང་གཉིས་མེད་འཛིན་པའི་གི་རྣམ་རྟོག་ཐམས་ཅད་ཅི་ནས་དེ་རིམ་པས་བཞིན་དུ་སྤོང་བར་འགྱུར་རོ་ཞེས་བྱ་བ། འོ་དེ་འདྲ་བྱེད་དུས་ད། མཐར་ཐུག་གི་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་གི་སྤྲོས་བྲལ་གྱི་སྟོང་ཉིད་རྟོགས་པ་ཟེར་གྱི་སྤྲོས་བྲལ་རྟོགས་པའི་བློ་ཟེར་རོ་དེ་རེད། དེ་འདྲའི་ཅིག་གིས་རྟོགས་སོང་པ་ཡིན་ན་དེ་ནི་ད་ཆོས་ཀྱི་བདག་འཛིན་ཟེར་གྱི་འཛིན་པ་ཐམས་ཅད་སྤངས་ནས་དེ་ནི་གང་ལྟར་ཅིག་བདེན་པ་འཛིན་པ་དང་བདེན་མེད་འཛིན་པ་ལ་སོགས་པ་དེ་དག་ཐམས་ཅད་སྤངས་སོང་ན་དེ་ནི་ཆགས་སྡང་ཐམས་ཅད་སྤངས་ནས་ཁམས་གསུམ་འཁོར་བ་ལས་གྲོལ་འགྲོ་གི་རེད་ཟེར། འོ་དེ་ཤེས་རེད། དེ་ཡང་ཅི་ནས་སྤོང་བར་འགྱུར་ཟེར། ད་འདི་ཡང་རྒྱུ་མཚན་ཤེས་རེད། དེ་ཡང་དེ་ཡི་གི་འཐད་པ་དེ། གང་ཚེ་གང་ཞིག་མེད་དོ་ཞེས། བལྟ་བྱ་དངོས་པོ་མི་དམིགས་པ། དེ་ཚེ་དངོས་མེད་རྟེན་བྲལ་བ། བློ་ཡི་མདུན་ན་ཇི་ལྟར་གནས་ཞེས་བྱ་བ་དེ། ད་དཔེར་ན། གང་ཚེ་གང་ཞིག་མེད་དོ་ཞེས་ཟེར། དཔེར་ན་བུམ་པ་ལྟ་བུ་གང་། དོན་དམ་པའི་དོན་དམ་གྱི་རིགས་པ་སྐྱེས་པའི་དུས་གང་གི་ཚེ་ན། བུམ་པ་ལྟ་བུ་གང་ཞིག་མེད་དོ་ཞེས། བུམ་པ་ལྟ་བུ་ཞིག་བདེན་པ་དང་པོ་བདེན་པ་གྲུབ་མི་གྲུབ་བརྟག་དཔྱད་བྱས་ནས་བུམ་པ་བདེན་པ་མ་གྲུབ་པ་དེ་བུམ་པ་མེད་ཟེར་དགོས་ཀྱི་རེད། བུམ་པ་ཡོད་པ་མ་ཡིན་པ་དེ་བུམ་པ་མེད་དོ་ཞེས། བལྟ་བྱ་དངོས་པོ་མི་དམིགས་པ། ད་བུམ་པ་ཡོད་པ་ཡང་མ་རེད། བུམ་པ་མེད་པ་ཡང་མ་རེད་ཟེར་དགོས་རེད། བུམ་པ་ཡོད་པ་མ་ཡིན་པ་དེ་ག་རེ་རེད་ཟེར་ན། ཁོ་རང་བུམ་པ་ཡོད་མེད་ཀྱི་དབུ་མའི་གི་རིགས་པས་དཔྱད་ན་རྙེད་ཀྱི་ཡོད་མ་རེད་བ། གང་ཚེ་གང་ཞིག་མེད་དོ་ཟེར་དེ་རེད། ད་བལྟ་བྱ་དངོས་པོ་མི་དམིགས་པ་དེ་ནི་བུམ་པ་ཡོད་པ་མ་དམིགས་ན། བལྟ་བྱ་དངོས་པོ་མ་དམིགས་དེ་ཚེ་དངོས་མེད་རྟེན་བྲལ་བ། བུམ་པ་མེད་པ་ཟེར་གྱི་དེ་ཡང་གྲུབ་ཀྱི་མ་རེད། ཡོད་པ་ཟེར་གྱི་དེ་མེད་པ་ལ་བརྟེན་ནས་བཞག་གི་ཡོད་པ། ཕ་རོལ་ལ་བརྟེན་ནས་ཚུར་རོལ། གཡས་པ་ལ་བརྟེན་ནས་གཡོན་པ་ཟེར་གྱི་འགྲོ། དེ་འདྲ་བྱས་ཏེ། དེ་ཚེ་དངོས་མེད་རྟེན་བྲལ་བ། ད་ཡོད་པ་མ་གྲུབ་ན་མེད་པ་ཡང་མ་གྲུབ། དེ་ཚེ་དངོས་པོ་མེད་པ་ཡང་རྟེན་དང་བྲལ་བ། དེ་འདྲ་ཡིན་དུས་བློ་ཡི་མདུན་ན་ཇི་ལྟར་གནས་ཞེས་བྱ་བ་དེ། ད་བློ་ཡི་མདུན་ན། གཅིག་སྟོང་ཉིད་རྟོགས་པའི་གི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཡུལ་དུ་གྱུར་པ། ཨ་ནི་ཡོད་པ་མེད་པ་གཉིས་ཀ་གཉིས་མེད་ལ་སོགས་པའི་མཐའ་གང་ཞིག་གནས་ཏེ། མཐའ་ཐམས་ཅད་དང་བྲལ། མཐའ་བྲལ་ཟེར་གྱི་ཡོད་དགོས། མཐའ་བྲལ། གལ་ཏེ་མི་སྟོང་ཅུང་ཟད་ཡོད། སྟོང་པ་ཅུང་ཟད་ཡོད་པར་འགྱུར། མི་སྟོང་ཅུང་ཟད་ཡོད་མིན་ན་སྟོང་པ་ཡོད་པ་ག་ལ་འགྱུར་ཟེར་བ། འདི་ལ་ད་བཤད་སྟངས་མ་འདྲ་མ་འདྲ་ཡོང་གི་ཡོད་རེད་ད། དཔེར་ན་བོད་ནས་ང་ཚོ་དཔེར་ན་དགེ་ལུགས་འདྲ་བོ་སོང་ན་ག་རེ་བཤད་ཀྱི་ཡོད་ཟེར་ན། བདེན་པ་མེད་པ་རེད། ཆོས་ཐམས་ཅད་བདེན་པ་མེད་པ། བདེན་གྲུབ་དགག་དགོས་རེད། དགག་བྱ་བདེན་གྲུབ་ཟེར་གྱི་དེ། དགག་བྱ་བདེན་གྲུབ་ཟེར་གྱི་དེ། བདེན་ཚད་ཟེར་གྱི་དེ་ངོས་ཟིན་ནས་དེ་ནི་དེ་དགག་དགོས་རེད། རེད་བ། དགག་བྱ་ངོས་འཛིན་ཟེར་གྱི། དགག་བྱ་ཟེར་གྱི་དེ་དང་པོ་ངོས་འཛིན། ག་རེ་རེད་ཟེར་ན། དགག་བྱ་ཟེར་གྱི་དེ་ངོས་འཛིན་ག་འདྲ་རེད་ཟེར་ན། དཔེར་ན་བུམ་པ་ཡུལ་རང་ངོས་ནས་གྲུབ་པ། གང་ལ་ཡང་མ་ལྟོས་པའི་རང་ངོས་བདེན་པར་གྲུབ་པ་ཞིག་འདུག་ན་དེ་དགག་བྱ་རེད་ཟེར། དེ་བཀག་པ་ཡིན་ན་ད་དགག་བྱ་བདེན་གྲུབ་བཀག་གི་རེད། བདེན་པར་གྲུབ་པ་དེ་བཀག་གི་རེད་མ་གཏོགས་བདེན་པ་མེད་པ་དེ་བཀག་དགོས་མ་རེད་ཟེར། བདེན་པར་གྲུབ་པ་དེ་བདེན་གྲུབ་རེད་མ་གཏོགས་བདེན་པ་མེད་པ་ཟེར་གྱི་དེ་བཀག་བདེན་མེད་དེ། གནས་ལུགས་བདེན་མེད་ཟེར་གྱི་དེ་རེད་ཟེར། ཆོས་ཐམས་ཅད་བདེན་པ་མེད་པ་དེ། ད་འདི་ག་རེ་རེད་ཟེར་ན། དེ་བྱེད་དུས་ད་འདི་ཚོ་འདི་ནང་ག་འདྲ་གསུངས་འདུག་ དེ་རེད་བ། གང་ཚེ་གང་ཞིག་མེད་དོ་ཞེས། བརྟགས་ཀྱང་དངོས་པོ་མི་དངོས་པ། དེ་ཚེ་དངོས་མེད་རྟེན་འདྲ་བ། བློ་ཡི་མདུན་ན་ཇི་ལྟར་གནས་ཟེར་བ། གང་ཚེ་གང་ཞིག་མེད་དོ་ཟེར་ཏེ་བུམ་པ་མེད་ཟེར་གི་རེད། བུམ་པ་བདེན་པ་མེད་ཟེར། བུམ་པ་བདེན་གྲུབ་བཀག་ནས་བདེན་པ་མེད་ཞེས་བྱ་བ། བརྟགས་ཀྱང་དངོས་པོ་མི་དངོས་པ། བདེན་པ་མེད་པ་ཟེར་གྱི་དེ་ག་རེ་ཟེར་ན་བདེན་གྲུབ་ལ་བརྟེན་ནས་བདེན་མེད་ཟེར་གྱི་དེ་བཞག་གི་རེད་བ། བུམ་པ་ཁོ་རང་བདེན་གྲུབ་ལ་བརྟེན་ཏེ། བུམ་པ་ཁོ་རང་གཞི་རྩ་ནས་མ་གྲུབ་ན་བུམ་པ་མེད་པ་ཟེར་གྱི་དེ་ཡང་ཡོང་ཤེས་ཀྱི་མ་རེད། བུམ་པ་ཡོད་པ་ཅིག་མ་གྲུབ་ན་བུམ་པ་མེད་པ་ཟེར་གྱི་ཡོང་ཤེས་ཀྱི་མ་རེད། དང་པོ་བུམ་པ་ཡོད། དཔེར་ན། བུམ་པ་མི་འདུག་ཟེར་ན། འདི་བུམ་པ། ད་འདི་ན་བུམ་པ་ཡོད་པ་ཞིག་རེད་བ། དེ་བུམ་པ་མི་འདུག་ཟེར་ན་དང་པོ་ཡོད་ནས་ནི་མི་འདུག་ཟེར་གྱི་ཡོད་རེད་བ། ཡོད་པ་དེ། བུམ་པ་ཞིག་ཆགས་སོང་བ་ཡིན་ན། བུམ་པ་ཆགས་སོང་བ་ཡིན་ན་བུམ་པ་ཡོད་པ་ཞིག་ཆགས་འགྲོ་གི་ཡོད་རེད་བ། རྫ་མ་བུམ་པ་འདྲ་བ་ཞིག་དེ་བྱེད་དུས་གང་ལྟར་ཡང་འདི་རེད་ད། དང་པོ། བརྟགས་ཀྱང་དངོས་པོ་མི་དངོས་པ་ཟེར་ན་མེད་པ་ཟེར་གྱི་དེ་ཡོད་པ་ལ་བརྟེན་ནས་བཏགས་ཀྱི་རེད། བུམ་པ་མེད་པ་ཟེར་གྱི་བུམ་པ་ཡོད་པ་ལ་བརྟེན་ནས་བུམ་པ་མེད་པ་ཟེར་གྱི་བཏགས་ཀྱི་རེད། བརྟགས་ཀྱང་དངོས་པོ་མི་དངོས་པ་ཟེར་ན་བརྟགས་པ་མེད་པ་བརྟགས་ས་དེ་ཡོད་པ་ལ་བརྟེན་ནས་མེད་པ་ཟེར་བཤད་ཀྱི་འདུག་བརྟགས་ཀྱང་ཡོད་པ་ཟེར་གྱི་ཁོ་རང་མ་དམིགས་ན་མེད་པ་ཟེར་གྱི་དེ་ཡང་ཡོང་ཤེས་ཀྱི་མ་རེད། བརྟགས་ཀྱང་དངོས་པོ་མི་དངོས་ན། དེ་ཡིན་དུས་དེ་ཚེ་དངོས་མེད་རྟེན་འདྲ་བ། དངོས་པོ་དང་དངོས་པོ་མེད་པ། རྟེན་དང་བྲལ་བ་བློ་ཡི་མདུན་ན་ཇི་ལྟར་གནས། བློ་ཡི་རྣམ་རྟོག་ཡོད་ལ། བློ་ཡི་མདུན་ན་མ་གནས་ན། ཨ་ནི། ཡོད་པ་མེད་པ་གཉིས་ཀ་གཉིས་མེད་ཟེར་མཐའ་ཐ་མ་བྲལ་དགོས་འདུག་བ། ད་ལྟ་ཞེན་པ་བཞི་བྲལ། འཛིན་པ་བྱུང་ན་ལྟ་བ་མེད་ཟེར། ས་ཆེན་གྱི་ཞེན་པ་བཞི་བྲལ་རེད་བ། འཛིན་པ་བྱུང་ན་ལྟ་བ་མེད། འཛིན་པ་བྱུང་ཟེར་ན་ཡོད་པ་འཛིན་པ་ཡིན་ན་ཡང་འཛིན་པ་རེད། མེད་པ་འཛིན་ན་ཡང་འཛིན་པ་རེད། ད་ཡོད་པ་མེད་པ་གཉིས་ཀ་ག་ནས་མཐའ་གང་རུང་གིས་འཛིན་སོང་པ་ཡིན་ན་དེ་འཛིན་པའམ་ཞེན་པ་ཟེར། དེ་འདྲའི་ཆེད་དུ་མཐར་ཐུག་གི་ལྟ་བ་མ་རེད། དེ་ཆེད་དུ་གང་ལྟར་དེ་ཟེར་གྱི་ཡོད་ལ། ད་འདི་ཚོ་མཐར་ཐུག་གི་ལྟ་བ་བཤད་ཀྱི་ཡོད་ལ། དབུ་མའི་གི་ལྟ་བ་ཡོད་ན་མེད་ན། དངོས་གནས་དྲང་གནས་ཀྱི་དབུ་མའི་གི་ལྟ་བ་མཐའ་བྲལ་གྱི་ལྟ་བ་ཟེར་གྱི་དེ་བཤད་ཀྱི་ཡོད་རེད། ད་འདི་ཚོ་ཧ་གོ་ན་དེ་ནས་དབུ་མའི་གི་ད་ཡོད་ན་མེད་ན། བརྗོད་བྱ་སྙིང་པོ་འདྲ་བོ་དེ་བཤད་ཀྱི་ཡོད་རེད་ད། ཧ་གོ་དགོས་ཀྱི་རེད། གང་ཚེ་གང་ཞིག་མེད་དོ་ཞེས། བརྟགས་ཀྱང་དངོས་པོ་མེད་པ། དེ་ཚེ་དངོས་མེད་རྟེན་འདྲ་བ། བློ་ཡི་མདུན་ན་ཇི་ལྟར་གནས། ད་འདི་དང་རེད་བ། དབུ་མ་རྩ་བ་ཤེས་རབ་ངས་ད་ལྟ་ལུང་དྲངས་ཡིན་པ། གལ་ཏེ་མི་སྟོང་ཅུང་ཟད་ཡོད། སྟོང་པ་ཅུང་ཟད་ཡོད་པར་འགྱུར། མི་སྟོང་ཅུང་ཟད་ཡོད་མིན་ན། སྟོང་པ་ཡོད་པར་ག་ལ་འགྱུར། གལ་ཏེ་སྟོང་པ་ཟེར་གྱི་ཅིག་ཡོད་ན། མི་སྟོང་པ་ཅིག་ཡོད་དགོས་ཀྱི་རེད་ཟེར་བ། མི་སྟོང་པ་སྟོང་པ་ཉིད་མ་ཡིན་པའི་གི་ཆོས་ཅིག་ཡོད་དགོས་ཀྱི་རེད་ཟེར། སྟོང་པ་ཉིད་མ་ཡིན་པའི་ཆོས་ཅིག་ཡོད་ན་ནི། མི་སྟོང་ག་རེ་སྟོང་པ་ཟེར་གྱི་དེ་ཡོང་གི་རེད། སྟོང་པ་མི་སྟོང་པ་ལ་བརྟེན་ནས་སྟོང་པ་ཟེར་གྱི་བཤད་ཀྱི་རེད། སྟོང་པ་ལ་བརྟེན་ནས་མི་སྟོང་པ་ཟེར་གྱི་དེ་བཤད་ཀྱི་རེད། དེ་བྱེད་དུས་མི་སྟོང་བའི་གི་ཆོས་ཅིག་མེད་ན། དབུ་མ་པའི་གི་ལུགས་ལ་མི་སྟོང་བའི་གི་ཆོས་ཅིག་ཡོད་མ་རེད། ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་གྱི་རེད། ཆོས་ཐམས་ཅད་སྟོང་པ་ཉིད་ཡིན་ན། མི་སྟོང་བའི་གི་ཆོས་ཅིག་མེད་ན་ཨ་ནི་སྟོང་པ་ཟེར་གྱི་དེ་ཡང་ཡོད་མ་རེད། མི་སྟོང་བའི་གི་ཆོས་ཅིག་མེད་ན་དེ་ལ་བརྟེན་ནས་སྟོང་པ་ཟེར་གྱི་དེ་ཡང་ཡོད་མ་རེད། རེད་བ། ད་མི་སྟོང་བ་ཡང་མེད། སྟོང་པ་ཡང་མེད། ཡོད་པ་ཡང་མ་ཡིན། མེད་པ་ཡང་མ་ཡིན་ཟེར་གྱི་དེ་རེད་ད། ཡོད་པ་ཡང་མ་ཡིན། མེད་པ་ཡང་མ་ཡིན། གཉིས་ཀ་མ་ཡིན། གཉིས་མེད་མ་ཡིན་ཟེར་གྱི་དེ་འདུག་བ། སྤྲོས་བྲལ་ཟེར། མཐའ་བཞི་དང་བྲལ་བའི་སྤྲོས་བྲལ་ཟེར་གྱི་འོ་དེ་བཤད་ཀྱི་ཡོད་ལ། གང་ཚེ་གང་ཞིག་མེད་དོ་ཞེས། བརྟགས་ཀྱང་དངོས་པོ་མེད་པ། དེ་ཚེ་དངོས་མེད་རྟེན་འདྲ་བ། བློ་ཡི་མདུན་ན་ཇི་ལྟར་གནས་ཟེར་བ། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་བཤད། ད་འདི་འདུག་བ། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི། ད་དངོས་པོ་ཟེར་རྒྱུ་དེ་ཡང་དགག་བྱ་རེད། དབུ་མ་པས་བཀག་དགོས་ཀྱི་རེད། དངོས་མེད་ཟེར་རྒྱུ་དེ་ཡང་དགག་བྱ་རེད། བློ་ཡི་མདུན་ན་མི་གནས་ཟེར་དུས། བརྟགས་ན་རྙེད་རྒྱུ་ཡོད་མ་རེད། དངོས་པོ་ཟེར་རྒྱུ་དེ་ཡང་རྙེད་རྒྱུ་ཡོད་མ་རེད་ལ། དངོས་མེད་ཟེར་རྒྱུ་དེ་ཡང་རྙེད་རྒྱུ་ཡོད་མ་རེད། རིགས་པས་ཀྱིས་དཔྱད་པའི་ངོ་ལ་རྙེད་རྒྱུ་ཡོད་མ་རེད། རེད་བ། གང་ཚེ་དངོས་དང་དངོས་མེད་པ། བློ་ཡི་མདུན་ན་མི་གནས་པ། དངོས་པོ་ཟེར་རྒྱུ་དེ་ཡང་བློ་ཡི་གི་མདུན་ན་རིགས་པས་དཔྱད་ན་རྙེད་རྒྱུ་ཡོད་པ་ཞིག་མ་རེད། དངོས་མེད་ཟེར་རྒྱུ་དེ་ཡང་བློ་ཡི་མདུན་ན་དཔྱད་ན་རྙེད་རྒྱུ་ཡོད་པ་ཞིག་མ་རེད། བློ་ཡི་མདུན་ན། དེ་ཚེ་རྣམ་པ་གཞན་མེད་པས། དེས་ན་དངོས་པོ་དང་དངོས་མེད་ཟེར་རྒྱུ་གཅིག་དང་ཡོད་པ་དང་མེད་པ་ཟེར་རྒྱུ་དེ་གཉིས་མ་གཏོགས་པའི་གི་ཨ་ནི་གཞན་པ་གཅིག་ཡོད་མ་རེད་ད། ཡོད་མེད་གཉིས་ཀ་དང་གཉིས་མེད་ཟེར་རྒྱུ་དེ་ཚོ་རེ་རེ་མ་གྲུབ་ན་གཉིས་གཉིས་མ་གྲུབ་ཟེར་རྒྱུ་དེ་རེད་ཁོ། གང་ལྟར། བུམ་པ་ཡོད་པ་ཡང་མ་ཡིན། བུམ་པ་མེད་པ་མ་ཡིན་ན་ཨ་ནི་ད་བོད་པ་ག་རེ་ཡོད་ག་རེད། བློ་ཡི་མདུན་ན་རྙེད་རྒྱུ་ཡོད་མ་རེད། དེ་ཡིན་བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཏན་མེད་པས། གཞན་མེད་པས་ཟེར་འདུག་དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་བཤད། དམིགས་པ་མེད་པ་ཟེར་དུས་བུམ་པ་དམིགས་མེད། བུམ་པ་སྟོང་པ་ཉིད་རྟོགས་པའི་གི་བློ་ངོ་ལ་ནི། བུམ་པ་ཡོད་མེད། ཡོད་པ་མེད་པ་ལ་སོགས་པའི་མཐའ་ཐམས་ཅད་དང་བྲལ་བའི་གི་དམིགས་མེད་ཀྱི་རང་བཞིན་རེད། དམིགས་པ་མེད་པ། དམིགས་ཡུལ་མ་གྲུབ་པ་ཞིག་དམིགས་པ་མེད་པ་རབ་ཏུ་བཤད། འོ་དེ་ཟེར་གི། དེ་བྱས་ཏེ་ད་ འདི་ག་རེ་བཤད། འདིའི་སྐབས་རེད་བ། ང་ཚོ་འདི་ཁ་སང་ཞི་བ་ལྷ་གི་རྣམ་ཐར་བཤད་ཡིན་པ། ཞི་བ་ལྷ་གིས་སྤྱོད་འཇུག་གསུང་དུས་ག་རེ་རེད་ཟེར་ན། ཁྲི་གཅིག་སྒང་དུ་བཞུགས་ནས། ནཱ་ལེནྡྲ་ལ་དེ་ཁྲི་གཅིག་སྒང་དུ་བཞུགས་ནས་སྤྱོད་འཇུག་གསུངས་རེད་ཟེར་བ། ཉི་མ་གཅིག་མདོ་འདོན་ཡག་གི་རི་མོ་བརྐོ་དགོས་ཀྱི་རེད་ཟེར། སྔ་མ་ཡིན་ན་སོ་སོར་ཐར་པའི་མདོ་གསོ་སྦྱོང་ཚོགས་ཀྱི་མདོ་འདོན་དགོས་ཀྱི་ཡོད་རེད། མདོ་འདོན་དུས་བསླབ་པ་རྒན་པ་དེ་ཚོ་རི་མོ་བརྐོས་ནས་ཉི་མ་རེ་རེ་རེ་འདོན་བཅུག་གི་རེད་ཟེར། དེ་འདོན་བྱེད་དུས་ཞི་བ་ལྷ་ཁོང་ཕར་ལྟ་ས་ལ་ཨ་ནི་ཁ་ལག་ཟ་ཉལ་བསྡད་མཁན་ཅིག་མ་གཏོགས་སློབ་སྦྱོང་རྩ་ནས་མི་བྱེད་མཁན། གང་ཡང་ཅི་ཡང་མི་ཤེས་མཁན་ཅིག་རྣམ་པ་ཡོད་ས་རེད་བ། དེ་བྱེད་དུས་ད་ཁོ་དཔེ་ངོ་ཚ་པོ་བཟོ་ནས། དེ་ནས་ཁོ་དགེ་འདུན་ནས་མར་ཕུད་དགོས་ཀྱི་འདུག་ད་ཁོ་སློབ་སྦྱོང་བྱེད་ཀྱི་མི་འདུག་དེ་ག་སེ་ད་ཟ་ནས་ཉལ་བསྡད་ཀྱི་འདུག་དེ་བྱེད་དུས་ཁོ་དཔེ་དེ་རིང་ཁོ་ལ་མདོ་འདོན་མི་གི་རི་མོ་བརྐོ་དགོས། མདོ་འདོན་དགོས་ཀྱི་རེད་ཟེར། ཁོ་རང་ལ་ཁོ་ལ་ལབ་དགོས་ས་རེད་ཟེར། ད་ཁོ་མདོ་འདོན་ཤེས་མ་རེད་བ། མདོ་འདོན་ཤེས་མ་རེད་བསམ་རེད་བ་ཁོ་ཚོ། ད་ཁོ་དཔེ་ཅི་ཡང་མི་ཤེས་མཁན་གྱི་མི་བླུན་པོ་ཞིག་རེད་འདུག་བསམ། མདོ་འདོན་ཤེས་ཀྱི་མ་རེད། ད་ཁོ་བྲོས་འགྲོ་གི་རེད་ཟེར། དེ་འདྲ་བྱས་ཏེ་ནི། ཁྲི་ཆེན་པོ་ཞིག་བརྩིགས་ནས་ད་ཞི་བ་ལྷ་དེ་རིང་མདོ་འདོན་གི་རེད་ཟེར། དེ་མི་ཚང་མ་གིས་ད་ཞི་བ་ལྷ་མདོ་འདོན་ཟེར། ད་ག་འདྲ་ཞིག་འདོན་ན་བསམ། ཁོ་ཚ་ནས་དེ་ལྟད་མོ་ལྟ་གི་ཡོང་ར། ཁོ་གང་ཡང་མི་ཤེས་མཁན་མི་དཔེ་མི་བླུན་པོ་འདྲ་ཞིག་ད་ཁོས་ག་རེ་བྱས་ན་ཟེར། ཁྲི་སྒང་ལ་བཞེངས་ནས་མི་ཚང་མ་ལྟད་མོ་ལྟ། དཔེ་མང་པོ་སླེབས་ཡོང་གི་ཡོད་རེད་ཟེར། ཚང་མ་ལྟད་མོ་ལྟ། དེ་སླེབས་ཡོང་ཁོང་ཁྲི་སྒང་ཡར་བཞུགས་ཚར་དུས་དེ་ནི། ད་ཁོས་ག་རེ་འདོན་ཟེར། ཁྱོད་དེ་རིང་སྔ་མ་འདོན་པ་ཞིག་འདོན། མ་ཤེས་པ་ཞིག་འདོན་ཟེར་དུས། ད་ཁྱོད་རང་མ་འདྲ་བ་ཞིག་འདུག་མ་ཤེས་པ་ཞིག་འདོན་ན་འགྲིག་རེད་ཟེར། ཁྱད་པར་མ་ཤེས་པ་ཞིག་དེ་ཁོང་སྤྱོད་འཇུག་དེ་བློ་ཐོག་གསུངས་ཟེར་འདུག་བ། སྤྱོད་འཇུག་དེ་དེ་ནི་ཡ་གི་གོང་ནས་མགོ་ནས་བཟུང་སྟེ་དེ་ནི་ཐུགས་ཐོག་མར་གསུངས། གསུངས་དུས་ད་འདི་ནས་སླེབས་པ་འདི། གང་ཚེ་དངོས་དང་དངོས་མེད་པ། བློ་ཡི་མདུན་ན་མི་འདའ་བ། དེ་ཚེ་རྣམ་པ་བཞི་མེད་པའི། དམིགས་པ་མེད་པ་རབ་ཏུ་ཞི། དེ་ནས་སླེབས་ཡོང་དུས་དེ་ནི་ཁྲི་ཐོག་ནས་ཡར་ནམ་མཁའ་ཁ་ལ་ཡར་སྤར་ནས། དེ་ནས་ཁྲི་ཐོག་ནས་ཡར་བར་སྣང་ཁ་ལ་དེ་འདྲ་བྱས་ནས་ཡར་ཕེབས་སོང་རེད། དེ་ནས་ཡར་སྤྱོད་འཇུག་གི་བསྔོ་བ་ལེའུ་དེ་ཚོ་སླེབས་ཡོང་དུས་བར་སྣང་ཁ་ནས་གསུང་གོ་བསྡད་ཡ་ཅིག་རེད་མ་གཏོགས་སྐུ་འགྱེལ་ཡ་མེད་པ་ཞིག་དེ་འདི་འདྲ་བྱས་ནས་ད་ཕེབས་སོང་། དེ་ནས་མི་ཚང་མ་དཔེ་ཁོང་གྲུབ་ཐོབ་ཡིན་པ་ཤེས་ནས་འགྱོད་པ་སྐྱེས་ནས། དེ་ནས་དཔེ་ད་ཁོང་ལ་དཔེ་སྐུར་བ་མང་པོ་བཏབ་ཚར་ཟེར་ནས་བཞག་པ་དཔེ། དེ་ནས་ཁོང་ག་པར་བཞུགས་འདུག་ད་གཞུག་མ་རྩིས་ཀ་འགྲོ་དུས་དེ་ནས་ས་ཆ་གཞན་དག་ཅིག་རྙེད་རེད་ཟེར་འདུག་བ། དེ་ནས་དེ་རྙེད་ཚུར་གདན་འདྲེན་ཞུས་ཚུར་ཁོང་མར་ཕེབས། དེ་ནས་དཔེ་ཆ་དེ་ཁོང་བཞུགས་ས་གི་ཁང་པ་གི་གསེང་ལ་བཅུག་བཞག་ཡོད། གཏུམ་མ་ཟིན། དེ་ནས་ཡི་གེ་ཆུང་ཆུང་བྲིས་བཞག་པ་ཞིག་འོ་དེ་འདྲ་ཞིག་དེ་ནི་བསླབ་བཏུས་དང་མདོ་བཏུས་ཟེར་གྱི། འདི་ཚོ་ཞི་བ་ལྷ་གི་བསླབ་བཏུས་ཡོད་རེད། དེ་ཚོ་བསླབ་བཏུས་ཟེར་གྱི་སྤྱོད་འཇུག་དེ་ཚོ་དེ་ནི་ཚུར་ཡོང་གི་འགྲིག་ཡོད་རེད་ཟེར། འོ་འདི་ཞིག་ད་རྣམ་ཐར་ནས་བཤད་པ་ནང་བཞིན། འདིའི་སྐབས་སུ་སླེབས་ཏེ་དེ་ནི་ཁྲི་སྒང་ནས་ཡར་ཡར་སྤར་སོང་ཟེར་ག་ཁྲི་སྒང་ནས་ཡར་ཡར་ཐོག་བར་སྣང་ནས་ཡར་ཡར་སྤར་ནས། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་བཞི་མེད་པ། དམིགས་པ་མེད་པ་རབ་ཏུ་ཞི། ད་འདི་དེ་བཤད་པས། ད་འདི་ལ། ད་འདི་ནི་དེ་རེད་འདུག་ད། དམིགས་པ་མེད་པ་རབ་ཏུ་ཞི། དེ་ནས་ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་ཡོངས་སྐོང་བའི། དེ་བཞིན་གདུལ་བྱ་སྨོན་ལམ་གྱི། དབང་གི་རྒྱལ་པོ་ཀུན་སྣང་ངོ་། ད་འདི་གསུངས་པ་རེད་བ། ད་སངས་རྒྱས་ཀྱིས་དེ་ནས་ག་འདྲ་རེད་དགོས་རེད་ཟེར་ན། རྣམ་རྟོག་ཐམས་ཅད་སྤངས་འགྲོ་གི་རེད། རྣམ་རྟོག་སྤངས་རེད་ག་རེ་རེད་ཟེར་ན། ཁོ་ཡུལ་གྱི་གནས་ཚུལ་དང་མཐུན་པ་ཞིག་སངས་རྒྱས་ཀྱིས་གཟིགས་ཀྱི་ཡོད་རེད་བ། ཡུལ་གྱི་གནས་ཚུལ་དེ་ཡོད་པ་མེད་པ་གཉིས་ཀ་གཉིས་མེད་ལ་སོགས་པའི་མཐའ་གང་ཡང་མ་གྲུབ་པ་ཞིག་རེད་བ། མཐའ་གང་ཡང་མ་གྲུབ་པ་ཞིག་ཡིན་དུས་ནི། རྣམ་རྟོག་ཟེར་གྱི་དེ་གི་ཁོ་ཡོད་མེད་ཟེར་ནས་སྤྲོས་པ་འདི་ཚོ་རྣམ་རྟོག་བཟོ་བསྡད་ཀྱི་ཡོད་རེད། རྣམ་རྟོག་བཟོ་བསྡད་ཀྱི་རེད་མ་གཏོགས་བོད་ཀྱི་ཡུལ་གྱི་ངོས་ནས་ཡོད་མེད་ལ་སོགས་པའི་མཐའ་གང་ཡང་མ་གྲུབ་པ་ཞིག་རེད་ཟེར་གྱི་རེད། ད་སངས་རྒྱས་ཀྱི་ཡུལ་གྱི་གནས་ཚུལ་དང་མཐུན་པ་དེ་འདྲས་རྟོགས་འགྲོ་དུས། ཨ་ནི་སངས་རྒྱས་ལ་རྣམ་རྟོག་ཡོད་མ་རེད། རྟོག་པ་ཡོད་མ་རེད། རྣམ་རྟོག་ཟེར་གྱི་ང་ཚོ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཟེར་གྱི་དེ་ཡོད་མ་རེད། སངས་རྒྱས་ལ་ཐུགས་མཉམ་པ་མི་བཞག་པའི་མི་མངའ་བའི་སངས་རྒྱས་ཀྱི་ཁྱད་ཆོས་ཟེར། སངས་རྒྱས་ག་དུས་ཡིན་ན་མཉམ་བཞག་རེད། མཉམ་པ་བཞག་དེ། མཉམ་པ་བཞག་དེ་དུས་དེ་རྟོག་མེད་ཀྱི་མཁྱེན་པ་མངོན་སུམ། སངས་རྒྱས་ཀྱི་མཁྱེན་པ་དེ་མངོན་སུམ། ཆོས་ཐམས་ཅད་མངོན་སུམ་མཁྱེན་གྱི་རེད་སངས་རྒྱས་ཀྱིས། དེ་འདྲ་བཤད་དུས་ད་མཁྱེན་ཚུལ་ག་འདྲ་མཁྱེན་གི་རེད་ཟེར། སངས་རྒྱས་ཀྱི་སྤྱིར་བཏང་མཁྱེན་ཚུལ་བསམ་གྱིས་མི་ཁྱབ་པ་ཞིག་རེད། ཡིན་ན་ཡང་ད་དབུ་མ་པ་ལ་སྣང་བཅས་སྣང་མེད་ཟེར་གཉིས་ཡོད་རེད་བ། མཉམ་གཞག་སྣང་མེད་ཟེར་གྱི་དེ་རེད་ཟེར། འདིའི་སྐོར་ལ་ད་འདི་ན་མང་པོ་གསུངས་འདུག་གང་ཚེ་དངོས་དང་དངོས་མེད་པ། བློ་ཡིས་འདོད་པ་དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་བཤད། ད་དངོས་པོ་དང་དངོས་མེད་ལ་སོགས་པའི་རྣམ་པ་གང་ཡང་མ་གྲུབ་པའི་གི་ཨ་ནི་དམིགས་མེད་ཀྱི་རང་བཞིན་ཅན་གྱི་མཉམ་གཞག་ལ་ཞུགས་ཀྱི་ཡོད་རེད། ཆོས་ཐམས་ཅད་མེད་གང་ཡང་མི་དམིགས་པ། སྤྲོས་བྲལ་གྱི་རང་བཞིན་ཅན་གྱི་མཉམ་པར་བཞག་གི་ཡོད་རེད་ཟེར་བ། ད་ཆོས་གང་ཡང་མ་དམིགས་པ་སྤྲོས་བྲལ་གྱི་རང་བཞིན་མཉམ་པར་བཞག་གི་ཡོད་ན་རེད་བ། ད་ཆོས་ཅན་གང་ཡང་གི་ཅིག་མ་སྣང་བ། ཆོས་ཅན་གྱི་དངོས་པོ་འཁྲུལ་བའི་གི་འཁྲུལ་སྣང་གི་ཀུན་རྫོབ་ཀྱི་ཆོས། ཀུན་རྫོབ་ཀྱིས་བསྡུས་པའི་གི། ཀུན་རྫོབ་འཁྲུལ་སྣང་གིས་བསྡུས་པའི་གི་ཆོས་ཐམས་ཅད་གང་ཡང་མི་སྣང་ནས། ཨ་ནི་དམིགས་པ་མེད་པའི་གི་རང་བཞིན་གྱི་མཉམ་པར་བཞག་གི་ཡོད་ན། ད་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད་སངས་རྒྱས་ཀྱིས། སངས་རྒྱས་ཀྱིས་སེམས་ཅན་གྱི་དོན་ག་འདྲ་མཛད་ཀྱི་ཡོད་ཟེར་བ། སེམས་ཅན་གང་ཡང་གི་སྣང་གི་མེད་ན། སེམས་ཅན་ཐམས་ཅད་སྣང་གི་མེད། དེ་ནས་སེམས་ཅན་ལ་ཆོས་བཤད་དགོས་ན་སེམས་ཅན་ལ་ཆོས་བཤད་དགོས་བསམ་བསམ་བློ་ཡང་མེད་པ་བྱས། ང་ཚོ་འདི་རྣམ་རྟོག་དེ་འདྲ་ཡི་བསམ་བློ་རྣམ་རྟོག་ཡོད་མ་རེད་བ། རྣམ་རྟོག་ཆོས་བཤད་དགོས་བསམ་སེམས་ཅན་ལ་ཕན་བཏགས་དགོས་བསམ་བསམ་བསམ་བློ་གི་རྣམ་རྟོག་ཡང་མེད་པ་བྱས། ཨ་ནི་མ་དག་པའི་གི་འཁོར་བའི་གི་སེམས་ཅན་འདི་ཚོ་སྣང་གི་ཡང་མེད་པ་བྱས། དམིགས་པ་མེད་པ་དམིགས་མེད་ཀྱི་རང་བཞིན་ཅན། དེ་འདྲའི་གི་སངས་རྒྱས་ཀྱི་མཉམ་གཞག་ལ་ཞུགས་བསྡད་ཀྱི་ཡོད་ན་ད་སེམས་ཅན་ལ་དོན་ག་འདྲ་མཛད་ཀྱི་ཡོད་རེད། འོ་དེ་ཡི་གི་ཟེར་ན་ད་འདི་ལ་རྩོད་སྤོང་བྱེད་དགོས་རེད། ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་ཡོངས་སྐོང་བའི། དེ་བཞིན་གདུལ་བྱ་སྨོན་ལམ་གྱི། དབང་གི་རྒྱལ་པོ་ཀུན་སྣང་ངོ་ཟེར། ད་ཡིད་བཞིན་གྱི་ནོར་བུ་དང་དཔག་བསམ་གྱི་ཤིང་ཟེར་གྱི་ཡོད་རེད་བ། ཡིད་བཞིན་གྱི་ནོར་བུ་དང་དཔག་བསམ་གྱི་ཤིང་ཟེར་གྱི་དེ་ག་རེ་རེད་ཟེར་ན། ཡིད་བཞིན་གྱི་ནོར་བུ་ཟེར་གྱི་དེ་ལ་གསོལ་བ་བཏབ་ན་ཡིད་བཞིན་གྱི་ནོར་བུ་ལ་རྣམ་རྟོག་ཡོད་མ་རེད་ད། ཡིད་བཞིན་གྱི་ནོར་བུ་ཟེར་གྱི་དེ་གི་གཞན་ལ་ཕན་འདི་འདྲ་བཏགས་དགོས་བསམ་བསམ་གྱི་སེམས་ཡོད་མ་རེད་ཁོ། ནོར་བུ་ཅིག་རེད་བ། ནོར་བུ་ཅིག་དངོས་པོ། ནོར་བུ་ཟེར་ན་རིན་པོ་ཆེ་གི་རིགས་ཅིག་དེ་ལ་གསོལ་བ་བཏབ་ན་ནི་ག་རེ་དགོས་དགོས་གནང་གི་རེད། གནང་གི་རེད་དེ་འདི་གནང་དགོས་བསམ་བསམ་གྱི་བསམ་བློ་ཡོད་མ་རེད། རྣམ་རྟོག་ཡོད་མ་རེད། དེ་ག་ནང་བཞིན་དཔག་བསམ་གྱི་ཤིང་ཟེར་གྱི་དེ་དང་དཔག་བསམ་གྱི་ཤིང་ཟེར་གྱི་དེ་ལ་གསོལ་བ་བཏབ་ན་སོ་སོ་ག་རེ་དགོས་ན་ཟ་རྒྱུ་དགོས་ན་ཟ་རྒྱུ་གནང་འོང་རེད། གོན་རྒྱུ་དགོས་ན་གོན་རྒྱུ་སྤྲད་འོང་གི་རེད། འོ་དེ་ནི་ཅི་དགོས་དགོས་ཀྱི་གནང་འོང་གི་ཡོད་རེད་ཟེར། ཇི་ལྟར་རེ་བ་ཡོངས་སྐོང་བ། གདུལ་བྱ་གི་ཅིག་དབུལ་པོ་རྣམས་ཀྱིས་གསོལ་བ་བཏབ་ན། ཨ་ནི་སོ་སོ་གང་འདོད་པའི་རེ་བ་ཡོངས་སུ་སྐོང་བ། དེ་བཞིན་དུ། གདུལ་བྱ་སྨོན་ལམ་གྱི་དབང་གི་རྒྱལ་པོ་ཀུན་སྣང་བ། ད་གདུལ་བྱ་རྣམས་ཀྱི་སྨོན་ལམ་གྱི་དབང་གིས་སངས་རྒྱས་ཀྱི་སྐུ་སྣང་གི་ཡོད་རེད་ཟེར། སངས་རྒྱས་ལ་ང་ཚོ་ག་རེ་ཟེར། སངས་རྒྱས་ཀྱི་ཕྲིན་ལས་དང་གདུལ་བྱ་གི་སྨོན་ལམ་ཟེར་གྱི་དེ་དགོས་པ་རེད། དཔེར་ན་སངས་རྒྱས་ཕེབས་པའི་གནས་སྐབས་ཀྱི་སངས་རྒྱས་སྐུ་དངོས་སུ་མཇལ་མཁན་གྱི་གདུལ་བྱ་མང་པོ་ཅིག་ཡོད་རེད། སངས་རྒྱས་ཀྱི་ཆོས་ཞུ་མཁན། སངས་རྒྱས་དངོས་ཀྱི་ཆོས་དངོས་སུ་ཞུ་མྱོང་མཁན་དེ་ཚོ་ག་རེ་རེད་ཟེར་ན། སྐྱེ་བ་སྔ་མ་སྔ་མ་གི་ནང་སུ་སངས་རྒྱས་ལ་སྨོན་ལམ་བརྒྱབ། སངས་རྒྱས་དང་ཆོས་འབྲེལ་བ་བྱུང་། འོ་དེ་འདྲའི་གི་དབང་གིས་ཨ་ནི་སངས་རྒྱས་ལ་དངོས་སུ་ཆོས་ཞུ་ཡ་བྱུང་། སངས་རྒྱས་སྐུ་དངོས་སུ་མཇལ་ཡ་བྱུང་བའི་གི་དེ་འདྲ་ཡོང་གི་ཡོད། འོ་དེ་འདྲ་བྱེད་དུས་ད་དེ་ཟེར། དེ་བཞིན་གདུལ་བྱ་སྨོན་ལམ་གྱི་དབང་གི་རྒྱལ་པོ་ཀུན་སྣང་། སངས་རྒྱས་ཀྱི་དབང་གི་རྒྱལ་པོ་ཀུན་སྣང་རེད། དེ་བྱས་ཏེ། ད་སྤྱིར་བཏང་སངས་རྒྱས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་དེ་ཚོ་ང་ཚོས་སྣང་གི་ཡོད་མ་རེད་ཡ། འོག་མིན་གྱི་གནས་སུ་བཞུགས་བསྡད་ཀྱི་ད་ལྟ་འདི་རྒྱ་གར་ད་རྡོ་རྗེ་གདན་སངས་རྒྱས་དེ་འདྲ་བྱེད་མཁན་དེ་སྤྲུལ་པའི་སྐུ། སངས་རྒྱས་སྤྲུལ་པའི་སྐུ་ཟེར་གྱི་དེ་ཕེབས་ཀྱི་རེད། སྤྲུལ་པའི་སྐུ་གིས་གདུལ་བྱ་གི་དོན་མཛད་ཀྱི་རེད། སངས་རྒྱས་ཀྱི་དངོས་གནས་ཀྱི་སྐུ་དེ་འོག་མིན་གྱི་གནས་སུ་བཞུགས་ནས་ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་བཞུགས་ཏེ། དེ་ཚོ་གང་ལྟར་སངས་རྒྱས་ཀྱི་འོག་མིན་གྱི་གནས་སུ་བཞུགས་པའི་ལོངས་སྤྱོད་རྫོགས་པའི་སྐུ་དེ་གིས་འདི་འདྲ་བྱེད་དགོས་བསམ་བསམ་རྣམ་རྟོག་མེད་ན་ཡང་། རྣམ་རྟོག་མེད་ན་ཡང་གདུལ་བྱ་གི་སྨོན་ལམ་དང་སངས་རྒྱས་ཀྱི་སྔོན་གྱི་བསླབ་པ་རྣམས། བསླབ་པ་ལམ་གྱི་གནས་སྐབས་ཀྱི་སངས་རྒྱས་ཀྱི་སྨོན་ལམ་ག་རེ་རྒྱག་གི་རེད་ཟེར་ན། ད་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཤིག་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་ཀྱི་ས་ལ་འགོད་ཐུབ་ཡག་གི་དེ་ནི་ངས་གི་ག་ཟེར་གི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་གི་ཡིན། སངས་རྒྱས་ཀྱི་གོ་འཕང་ཐོབ་ནས་ག་རེ་བྱེད་གི། སེམས་ཅན་མང་པོ་ལ་དོན་མཛད་གི་ཡིན་ཟེར། དེ་འདྲའི་གི་སྨོན་ལམ་མང་པོ་རྒྱག་ཡོད་རེད་བ། དེ་འདྲའི་གི་དབང་གིས་སངས་རྒྱས་ཟིན་པའི་གནས་སྐབས་ཀྱི་ཚེ་ན་ཡིན་ན་ཡང་ཨ་ནི་རྒྱུན་མི་འཆད་པ་གདུལ་བྱ་གི་དོན་འབྱུང་གི་རེད། དབང་གི་རྒྱལ་པོ་ཀུན་སྣང་། ད་འདི་དཔེ་བཞག་ན། དཔེར་ན་ནམ་མཁའ་ལྡིང་གི་ནི། མཆོད་སྡོང་དྲུང་ནི་འདས་གྱུར་ན། འདས་གྱུར་པ། དེ་འདས་ཡུན་རིང་ལོན་ཡང་སྟེ། དུག་ལ་སོགས་པས་ཞི་བྱས་ཤིང་། ད་འདི་ནམ་མཁའ་ལྡིང་ཟེར་ན་བྱ་ཁྱུང་ཟེར་མི་བརྗོད་རུང་། བྱ་ཁྱུང་གི་ཟེར་གྱི་དེ་དྲུང་ནས། བྱ་ཁྱུང་དྲུང་ནས། སྒྲུབ་བྱེད་ཀྱི་བྲམ་ཟེ་ཅིག་རྒྱ་གར་སྔ་མ་ཤང་ཀ་ར་ཡིན་ན་ཅིག་བྲམ་ཟེ་ཅིག་ཡོད་ས་རེད། དེ་བྲམ་ཟེ་དེ་གི་བྱ་ཁྱུང་དྲུང་ནས་དེ་སྒྲུབ་སོང་ན། དེ་སྒྲུབ་སོང་ན་ག་རེ་མི་ནད་པ་མང་པོ་ཞིག་ལ་ཕན་གྱི་རེད། ཁོས་སྔགས་བརྒྱབ་ན། ད་གློ་གི་ནད་པ་ལ་སོགས་པ་ནད་པ་མང་པོ་ཞིག་ལ་ཕན་ཐོགས་ཀྱི་རེད། དེ་མ་ཟད་བྲམ་ཟེ་ཁོ་རང་འདས་ཚར་བ། ཁོང་འདས་འགྲོ་དུས་ཁོ་རང་སྐུ་གདུང་དེ་གི་མཆོད་རྟེན་ཞིག་བཞེངས། མཆོད་རྟེན་ཞིག་བཞེངས་ནས་ཨ་ནི་འདི་ལ་མ་འོངས་པ་ནད་པ་དང་དེ་འདྲ་གི་ཅིག་དཀའ་ངལ་འཕྲད་མཁན་ཡོད་ན་འདི་ལ་སྐོར་ར་རྒྱབ་སྨོན་ལམ་བརྒྱབ་ན་ཕན་གི་རེད་ཟེར། ཁོང་གི་ དེ་འདྲའི་གསུངས་པ་རེད། དེ་གསུངས་པ་ནང་བཞིན་གྱི་མཆོད་རྟེན་མཆོད་རྟེན་ཅིག་ཡོང་དུས། ད་འདི་མཆོད་རྟེན་འདི་ལ་མི་མང་པོ་གིས་གསོལ་བ་བཏབ་དེ་འདྲ་བྱེད་དུས་ནི་མི་མང་པོ་ལ་ཕན་ཐོགས་ཡོང་གི་ཡོད་རེད། མི་མང་པོ་ལ་ན་ཚ་ཞི་གི་ཡོད་རེད། སྡུག་བསྔལ་མེད་པ་བྱེད་ཀྱི་ཡོད་རེད། ཨོ་དཔེ་བཞག་གི་མཆོད་སྡོང་དྲུང་ནི་འདས་གྱུར་པ། དེ་འདས་ཡུན་རིང་ལོན་ཡང་ད། བྲམ་ཟེ་དེ་འདས་ནས་ལོ་སྟོང་ཕྲག་ལོན་པ་ཡིན་ན་ཡང་མཆོད་སྡོང་གི་མཆོད་རྟེན་ཆེན་པོ་དེ་བཞུགས་བསྡད་ཡོད་ན། དེ་དེ་ལ་སྐོར་ར་བརྒྱབ་ན་དེ་ལ་ཕན་ཐོགས་ཡོང་། དཔེར་ན་སྟོན་པ་བཅོམ་ལྡན་འདས་ང་ཚོ་རྡོ་རྗེ་གདན་གྱི་མཆོད་རྟེན་ནང་བཞིན་རེད། རྡོ་རྗེ་གདན་གྱི་མཆོད་རྟེན་བཞེངས་ནས་ད་ལོ་སྟོང་ཕྲག་མང་པོ་རེད་ཚར་རེད་དེ། དེ་ལ་སྐོར་ར་བསྐོར་ན་བསོད་ནམས་བསགས་པ་ལ་སོགས་པ་མི་མང་པོ་ལ་དཔེ་ཕན་ཐོགས་ཀྱི་ཡོད་རེད་བ། བསམ་པ་ལ་ཞི་བདེ་སྤྲད་ཀྱི་ཡོད་རེད་བ། འོ་དེ་ག་ནང་བཞིན་གྱི་དེ་ཟེར་གི། ད་འདི་སྐབས་སུ་བབ་པ་དེ་ཡང་མཆོད་སྡོང་ཟེར་གྱི་དེ་དེ་རྡོ་རྗེ་གདན་གྱི་མཆོད་རྟེན་འདྲ་དེ་བཤད་ཀྱི་ཡོད་མ་རེད། ད་ནམ་མཁའ་ལྡིང་གི་རིག་སྔགས་གྲུབ་མཁན་གྱི་བྲམ་ཟེ་གཅིག་གིས། ཁོ་རང་འདས་ཚར་ན་ཁོ་སྐུ་གདུང་དེ་གི་མཆོད་རྟེན་བཞེངས་ན་དེ་ལ་སྐོར་ར་བརྒྱབ་ན་ཕན་ཐོགས་ཡོང་གི་ཡོད་རེད་ཟེར། དེ་འདི་ཡུན་རིང་ལོན་ཀྱང་དུག་ལ་སོགས་པ་ཞི་བྱེད་ཞི་བྱེད་བྱ། བྱང་ཆུབ་སྤྱོད་པའི་རྗེས་མཐུན་པའི། རྒྱལ་བའི་མཆོད་སྡོང་བསྒྲུབས་པ་ཡང་། བྱང་ཆུབ་སེམས་དཔའ་མྱ་ངན་འདས། འདིས་ཀྱང་དོན་རྣམས་ཐམས་ཅད་མཛད། འོ་དེ་རེད། ད་བྱང་ཆུབ་སྤྱོད་པའི་རྗེས་མཐུན་པའི་སངས་རྒྱས་ཀྱི་བྱང་ཆུབ་སྤྱོད་པའི་བྱང་ཆུབ་སེམས་དཔའི་གི་སྤྱོད་པ་དང་རྗེས་སུ་མཐུན་པར། དཔེར་ན། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས་བྱང་ཆུབ་སེམས་དཔའི་གི་ལམ་ལ་བསླབ་ཡོད་རེད་བ། བསླབ་ནས་ག་རེ་བཤད་ཀྱི་ཡོད་ཟེར་ན་སེམས་ཅན་གྱི་དོན་མཛད། ད་ང་སངས་རྒྱས་ནས་མ་འོངས་པར་སེམས་ཅན་མང་པོ་ལ་ཕན་ཐོགས་པར་ཤོག་སེམས་ཅན་མང་པོ་སངས་རྒྱས་ཀྱི་ས་ལ་འགོད་ཐུབ་པར་ཤོག་དེ་འདྲའི་གི་སྨོན་ལམ་བརྒྱབ། དེ་འདྲའི་གི་ཐུགས་བསྐྱེད་ཆེན་པོའི་གི་ངང་ནས་ཨ་ནི་རྒྱལ་བའི་མཆོད་སྡོང་དེ་སངས་རྒྱས་སྐུ་སངས་རྒྱས་ཀྱི་སངས་རྒྱས་གསུངས་པ་རེད། སྐུ་གསུམ་གྱི་བདག་ཉིད་ཆེན་པོ་སངས་རྒྱས་ཀྱི་སངས་རྒྱས་ནས་རྒྱལ་བའི་མཆོད་སྡོང་བསྒྲུབས་པ་ཡང་། བྱང་ཆུབ་སེམས་དཔའ་མྱ་ངན་འདས། འདིས་ཀྱང་དོན་རྣམས་ཐམས་ཅད། དེ་ག་ནང་བཞིན་གྱི་ཨ་ནི་བྱང་ཆུབ་སེམས་དཔའི་མྱ་ངན་ལས་འདས་ཏེ་སངས་རྒྱས་ཟིན་ནས། སངས་རྒྱས་ཟིན་ནས་རྣམ་རྟོག་ཐམས་ཅད་མེད་པ་སྟེ། སེམས་ཅན་ལ་དེ་འདྲ་འདི་འདྲ་བྱེད་དགོས་བསམ་སོགས་རྣམ་རྟོག་མེད་པ་ཡིན་ན་ཡང་། ཨ་ནི་དོན་རྣམས་ཐམས་ཅད་དེ་མཛད་ཟེར་དུས་སེམས་ཅན་གྱི་དོན་མཛད་པ་འཕྲིན་ལས་ཀྱི་རྒྱུན་མ་ཆད་པ། སེམས་ཅན་རྣམས་ལ་ཨ་ནི་སེམས་ཅན་གྱི་དོན་མཛད་ཀྱི་རེད། འོ་དེ་ཞིག་རེད། འདིས་ཀྱང་དོན་རྣམས་ཐམས་ཅད་མཛད། སེམས་མེད་པ་ལ་ཁྱོད་བགྱིས་པས། ཇི་ལྟར་འབྲས་བུ་ལྡན་པར་འགྱུར། གང་ཕྱིར་ཞུགས་པའང་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་བྱའོ། ད་འདི་དེ་ཟེར་གྱི་ཡོད་ད། ད་འོ་ན། སེམས་མེད་པ་ཚོས་སངས་རྒྱས་དེ་སེམས་འགག་པ་དེ་སྐུ་ཡི་མངོན་སུམ་སངས་རྒྱས་གསུངས་ཏེ། ང་ཚོ་སེམས་ལས་སེམས་ལས་བྱུང་བ་སེམས་དང་སེམས་བྱུང་བ་སོ་སོ་ང་ཚོ་སོ་སོ་སྐྱེ་བོའི་གནས་སྐབས་ཀྱི་སེམས་ཡོད་རེད་བ། སངས་རྒྱས་ལ་དེ་འདྲ་བ་ཡོད་མ་རེད། སེམས་ཐམས་ཅད་གཞི་བ་ཐམས་ཅད་པ་འགགས་ཟིན་པ་རེད། སེམས་དང་སེམས་ལས་བྱུང་བའི་གཞི་བ་གཏན་ལོག་པ་ཡིན་ནོ་ཟེར་ཡོད་རེད། དེ་བྱེད་དུས་ད། སེམས་མེད་ན་སངས་རྒྱས་ལ་ང་ཚོའི་སོ་སོ་སྐྱེ་བོ་ནང་བཞིན་གྱི་ཅིག་བསམ་བློ་བཏང་ཡ་བྱོས་ར་རྣམ་རྟོག་མི་གཞན་དག་ཅིག་གིས་ཡག་པོ་བྱས་སོང་ན་དགའ་ཡ་ཅིག་སྡུག་པོ་བྱས་སོང་ན་མི་དགའ་ཡ་ཅིག་དེ་འདྲའི་གི་བསམ་བློ་བཏང་ཡ་བྱོས་ར། མི་གཞན་དག་ལ་ཕན་ཐོགས་དགོས་བསམ་སོང་བསམ་བློ་བཏང་ཡ་བྱོས། དེ་འདྲའི་སངས་རྒྱས་ལ་ཡོད་མ་རེད། དེ་འདྲའི་མེད་དུས་སེམས་མེད་པ་ལ་མཆོད་པ་བྱས་ན་ཟེར། སངས་རྒྱས་ལ་དེ་འདྲ་བོ་གི་རྣམ་རྟོག་མེད་མཁན་ཅིག་ལ་སངས་རྒྱས་ཀྱི་ལ་མཆོད་པ་བྱས་པ་ཡིན་ན་ཇི་ལྟར་འབྲས་བུ་ལྡན་པར་འགྱུར། དེ་ལ་ཨ་ནི་འབྲས་བུ་ག་འདྲས་སུ་འབྱུང་གི་རེད། དཔེར་ན་སེམས་ཡོད་མཁན་ཅིག་ལ་མི་གཅིག་ལ་ཨ་ནི་མཆོད་པ་བྱས་ཁོ་ལ་ཅིག་བསྟོད་པ་འདྲ་བོ་ཕུལ་ན་ཁོ་དགའ་འགྲོ་གི་རེད་བ། ཁོ་དགའ་ནས་ཡང་མི་དེ་གི་སོ་སོ་ལ་ཡག་པོ་བྱེད་ཀྱི་རེ་བ་ཡོད་རེད་བ། འོ་རྟག་པར་རེ་ཞིག་དེ་ལ་མཆོད་པ་ཕུལ་ཅིག་བྱས་དེ་ན་ཁོ་དགའ་འགྲོ་ནས་ང་ལ་རོགས་པ་བྱེད་ལེ་གི་ཕན་རེ་བ་ཡོད་རེད། ད་འདི་འདྲའི་སེམས་བསམ་བློ་གང་ཡང་བཏང་གི་མེད་མཁན་ཅིག་ལ་མཆོད་པ་ཕུལ་དུས་ན་སངས་རྒྱས་ཀྱིས་ང་ལ་ཨ་ནི་ག་འདྲས་སེ་ཕན་ཐོགས་འབྱུང་གི་འབྲས་བུ་ག་རེ་འབྱུང་གི་རེད། འོ་དེ་རྩོད་པ་རྩོད་རེད། ཇི་ལྟར་འབྲས་བུ་ལྡན་པར་འགྱུར་ཟེར། གང་ཕྱིར་ཞུགས་པའང་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་བྱའོ། ད་དེ་ཟེར་གི་རེད། སངས་རྒྱས་ཞུགས་པ་དང་སངས་རྒྱས་སྐུ་མྱ་ངན་ལས་འདས་ཟིན་པའི་རྗེས་སུ་རིང་བསྲེལ་ལ་མཆོད་པ་ཕུལ་བ་ཡིན་ན་དེ་གཉིས་མཉམ་པ་ཡིན། བསོད་ནམས་མཉམ་པ་ཡིན། མཚུངས་པ་ཉིད་དུ་ཤེས་པའི་ཕྱིར་རོ་ཟེར་མདོ་ཡི་ནང་དུ་གསུངས་རེད། དཔེར་ན། ད་ང་ཚོ་རྡོ་རྗེ་གདན་གྱི་མཆོད་རྟེན་ཡོད་རེད་བ། རྡོ་རྗེ་གདན་གྱི་མཆོད་རྟེན་འདྲ་བོ་ཡིན་ན་སངས་རྒྱས་ཀྱི་རིང་བསྲེལ་ཡོད་ཟེར་འདུག་དབུ་རྩེ་གི། སངས་རྒྱས་ཀྱི། ད་ལྟ་དབུ་རྩེ་གི་མཆོད་རྟེན་གྱི་སྟེང་གི་ནང་དུ་སངས་རྒྱས་ཀྱི་རིང་བསྲེལ་གྲལ་གང་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནང་བཞེངས་ཡོད་བླུགས་ཡོད་རེད་ཟེར། ད་འདི་འདྲ་ཡིན་ན། རྡོ་རྗེ་གདན་གྱི་མཆོད་རྟེན་སྐོར་ར་གཅིག་བརྒྱབ་ན་སངས་རྒྱས་དངོས་སུ་བཞུགས་བསྡད་ཡོད་པའི་གི་སྐོར་ར་བརྒྱབ་པ་དང་གཅིག་པ་རེད། མཆོད་རྟེན་ལ་མཆོད་པ་གཅིག་མེ་ཏོག་གཅིག་མཆོད་པ་ཕུལ་བ་ཡིན་ན་སངས་རྒྱས་ལ་དངོས་སུ་མཆོད་པ་ཕུལ་བའི་གི་བསོད་ནམས་གཅིག་པ་ཡོང་གི་ཡོད་རེད། འོ་དེ་བྱས་དེ་དེ་གསུངས་ཇི་ལྟར། གང་ཕྱིར་ཞུགས་པའང་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་བྱའོ། རེད་བ། གང་ཕྱིར་ཞུགས་པའང་སངས་རྒྱས་བཞུགས་པའི་གི་གནས་སྐབས་མཆོད་པ་ཕུལ་བ་ཡིན་ན་རེད། མྱ་ངན་འདས་ཟིན་པའི་རྗེས་སུ་རིང་བསྲེལ་ལ་མཆོད་པ་ཕུལ་བ་ཡིན་ན་རེད། གཅིག་པ་རེད་བསོད་ནམས། མཚུངས་པ་ཉིད་དུ་ཤེས་བྱའོ། ལགས་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་བ་ཐམས་ཅད་མ་ལུས་པ་ཡི། སྲིད་པའི་མཚོ་ལས་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར། བཟང་པོ་དེ་ཡང་དེ་བཞིན་དུ། འདི་ལ་གུས་པས་རྗེས་སུ་ཐོབ་ཅིག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་རྙེད་བར་དུ། དུས་སྦྱོར་གྱི་སྤྱོད་པ་ཉམས་པ་མེད་པ་ཡང་། མ་རྙེད་བར་དུ་འཕེལ་བར་ཤོག། བསྟན་པའི་དཔལ་འབྱོར་ལ། སློབ་མའི་ཞབས་པད་བསྟན་འཛིན་གཞོན་ནུ་སོགས་ཏེ། ཡང་དག་ཕྱོགས་མཐུན་པའི་ཚིག་དང་རྣམ་ཐར་ཤེས་རབ་ཀྱི་བསྟན་པ་ཡོད་པའི།